ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཆེས་མཐོའི་མཇལ་འཕྲད་འདིའི་སྐབས་སུ། ཨི་རན་དང་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་སྐོར་ལ་བཀའ་གྲོས་གནང་བའི་ཉིན་ཤས་ཀྱི་རྗེས་སུ། ཨི་རན་གྱི་ནང་ལ་སྲིད་བྱུས་མཁྲེགས་འཛིན་པ་ཨེ་བྷ་ར་ཧིམ་རའི་ཛི་སྲིད་འཛིན་གསར་པ་ལ་འོས་འདེམས་བྱས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། It is in the interest of both Russia and the United States. ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་འདི་འགོག་ཐབས་བྱ་རྒྱུ་འདི་ནི་ང་ཚོ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀའི་བདེ་དོན་རེད། ང་ཚོས་འདིའི་ཐོག་ལ་ལས་དོན་མཉམ་འབྲེལ་བྱེད་རྒྱུར་མོས་མཐུན་བྱུང་ཡོད། We agreed to work together. ཉེ་ཆར་ཕྱི་ཟླ་4པའི་ནང་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་ཚོད་འཛིན་བྱེད་རྒྱུར་དམིགས་པའི་2015འི་གྲོས་མཐུན་འདིའི་ནང་ལ་ཨ་མི་རི་ཀས་བསྐྱར་དུ་མཉམ་ཞུགས་བྱེད་རྒྱུའི་སྐོར་ལ་གྲོས་མོལ་འགོ་འཛུགས་བྱས་ཡོད་པ་རེད། ཕྱི་ལོ་2018ཀྱི་ནང་ལ་སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་པ་མ་ཟད། ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་བྱས་པའི་རྗེས་སུ། ཨི་རན་གྱིས་2015འི་གྲོས་མཐུན་འདིའི་འབྲུ་དོན་ཁག་ལ་རྒྱབ་འགལ་བྱེད་འགོ་ཚུགས་ཡོད་པ་རེད། དེའི་བར་ན་ད་རེས་ཉེ་ཆར་ཨོ་སི་ཀྲི་ཡའི་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ཨི་རན་གྱི་གྲོས་མཐུན་འདི་དང་འབྲེལ་ཡོད་རྒྱལ་ཁབ་ལྔ་ཡི་ཕྱི་འབྲེལ་མི་སྣ་ཁག་གིས་བར་ཞུགས་བྱས་པའི་བརྒྱུད་ནས་ཨ་མི་རི་ཀས་གྲོས་མཐུན་འདིའི་ནང་ལ་བསྐྱར་དུ་ཕྱིར་ལོག་བྱེད་མིན་གྱི་ཐོག་ལ་གྲོས་མོལ་འགོ་འཛུགས་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ཨི་རན་གྱི་སྲིད་འཛིན་གསར་པས་དམ་འབུལ་བྱེད་རྒྱུའི་གོང་དུ་འདི་ལོའི་ནང་ལ་གྲོས་མཐུན་ཞིག་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གྲོས་མོལ་འདི་དག་ལ་འཕྲལ་མྱུར་དུ་དོན་འབྲས་ཡོང་བའི་རེ་འདུན་གནང་གི་མེད་ཀྱང་། གྲོས་མོལ་འདི་དག་གི་ཁ་ཕྱོགས་བསྒྱུར་ཚུལ་གྱི་ཐད་ལ་བཟང་ཕྱོགས་ཀྱི་རེ་བ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཇེག་སཱ་ལི་ཝན་གྱིས་གསུངས་དོན། What I would say is that there is still a fair distance. ངའི་བསམ་ཚུལ་བྱས་ན་ཨི་རན་གྱི་ཐོག་ལ་དམ་དྲག་དེ་དག་དང་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐད་ལ་ཁས་ལེན་ག་འདྲ་བྱེད་མིན་ཐེ་བའི་གནད་དོན་གལ་ཆེན་འགའ་ཞིག་གི་ཐོག་ལ་ཕྱོགས་གཉིས་མོས་མཐུན་ཡོང་རྒྱུར་ད་ལྟ་ལམ་ཐག་གང་འཚམ་ཞིག་ལྷག་ཡོད་རེད། ཡིན་ན་ཡང་ད་ལྟ་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ལས་དོན་བསྒྲུབས་ཟིན་པ་འདི་ཚོ་ལ་བལྟས་པ་ཡིན་ན་བཟང་ཕྱོགས་སུ་ཁ་བསྒྱུར་བྱས་ཡོད་རེད། That's getting done in Vienna. དེ་ལྟར་ན་ཡང་ཨ་མི་རི་ཀ་དང་རྒྱལ་སྤྱིའི་གྲོས་མོལ་ནང་གི་སྐུ་ཚབ་ཚོས་སོ་སོའི་འབྲེལ་ཡོད་སྲིད་གཞུང་ཁག་ལ་བཀའ་བསྡུར་གནང་རྒྱུའི་ཆེད་དུ་རེས་གཟའ་ཉི་མའི་ཉིན་མོ་ད་རེས་ཀྱི་གྲོས་མོལ་སྐོར་ཐེངས་འདི་ཡི་བར་མཚམས་བཞག་ཡོད་པ་དང་། གྲོས་མོལ་དེ་དག་བསྐྱར་དུ་ག་དུས་བྱེད་མིན་གྱི་དུས་ཚིགས་ངེས་གཏན་ཞིག་གཏན་འབེབས་བྱས་མེད་པ་རེད། ཨི་རན་གྱིས་ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་དག་ནི་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་པ་རེད།